ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་ཚོ་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་གི་གོ་སྒྲིག་ཞུས་གནང་རོགས། དེ་ལ་མ་ཧཱ་གུ་རུ་འབུམ་ཚོགས་ཆེན་མོ་ཨ་ནི་ཐེངས་བཞི་པ་དེ་ཆགས་ཀྱི་ཡོད་རེད། ཨ་ནི་དེ་ཡིན་དུས་སྐུ་ངོ་ལགས་ད་ལོ་སྔོན་མ་ལ་ཡང་དེ་བཅར་ཡོད་རེད། ཨ་ནི་ད་ད་ལོ་ཡང་དེ་ལ་ཚོགས་བཅར་གནང་དེ་འདྲ་གནང་དེ་བྱེད་དུས་སྐབས་སུ་ཨ་ནི་མ་ཧཱ་གུ་རུ་འབུམ་ཚོགས་དེའི་ན་ནིང་དང་ད་ལོ་གཉིས་བར་ལ་ཅིག་ཁྱད་པར་འདྲ་བོ་ཅིག་དང་ཨ་ནི་དེ་ག་རེ་གཟིགས་ཡོད་ན། ད་ལྟ་གསུངས་པ་ནང་བཞིན་རེད། ད་ཡུ་རོབ་ནང་ནས་ད་ལྟ་སུད་སི་བོད་རིགས་མི་མང་གིས་གོ་སྒྲིག་གནང་བྱས་ད་ལོ་བཞི་པ་ཅིག་ཆགས་ཀྱི་འདུག་དེ་ཡིན་དུས་ད་ང་རང་སྐུ་ཞབས་ཅིག་ཡིན་པའི་ཆ་ནས་གུ་རུ་འབུམ་ཚོགས་དང་དེ་འདྲ་ལ་བཅར་ཡས་ཀྱི་འདོད་པ་ཆེན་པོ་བྱས། ཨ་ནི་ད་ཟླ་ཉིན་དེ་བ་ཅིག་བཅར་བ་ཡིན། ད་ལོ་དེ་བཅར་ཐུབ་པ་དེ་དངོས་གནས་ཅིག་ད་ཡར་རྒྱས་ཀྱི་རྣམ་པ་རུ་མཐོང་གི་འདུག་བོད་པ་ཡིན་ན་ཡང་ད་གྲ་སྒྲིག་བྱེད་མཁན་ཚོ་ནས་ཡིན་ན་ཡང་ཞེ་དྲག་གི་གྲ་སྒྲིག་ཚགས་ཚུད་པོ་དང་། མི་མང་ཡིན་པ་ན་ཁ་སང་དངོས་གནས་ཚོགས་ཁང་ནང་མ་ཤོང་བའི་བོད་པ་དེ་འདྲ་སླེབས་ཤག་དེ་ཡིན་དུས་དེ་ཚང་མ་ལོ་ངས་ཡར་རྒྱས་རྣམ་པ་ཅིག་དང་དངོས་ཡག་པོ། ད་འབུམ་ཚོགས་ཟེར་དུས་ཀ་ནས་ང་རང་ཚོའི་ཅིག་ད་ག་ཅིག་གི་ཚོགས་ཚུགས་མ་ཎི་བགྲང་གཅིག་པོ་ཞིག་མ་ཡིན་པ་ཅིག་ད་བསྟན་པ་བོད་བསྟན་པ་ཆབ་སྲིད་དང་དེ་ག་ནང་བཞིན་རྒྱལ་བ་རིན་པོ་ཆེའི་སྐུ་ཕྱྭའི་སྐོར་ལ་དམིགས་པ་ཡིན་མི་དུས་ཀ་ནས་ཞེ་དྲག་གི་ང་རང་ཡིན་ནས་ཡོང་ནས་ཡོང་གོ་ཆོད་སོང་བསམ་ཡས་ཅིག་དང་ཞེ་དྲག་དགའ་པོ་བྱུང་། ཐུགས་རྗེ་གནང་། ཨ་ནི་ད་ཡང་བསྐྱར་ཞུ་ཡ་ཅིག་ལ་ང་ཚོ་སྤྱི་བཏང་ནི་ད་ད་ལྟ་གུ་རུ་འབུམ་ཚོགས་ཚོགས་ནས་ར་བོད་བསྟན་སྲིད་དང་དེ་ཆེད་དུ་ད་ཁོ་ང་ཚོ་ཚོགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་དེ་ལ་གལ་ཆེ་ལོས་དང་དེ་ག་ནང་བཞིན་གྱི་མི་མང་ཚོ་ལ་ཨ་ནི་ད་ལྟ་ད་སྐུ་ངོ་ལགས་འདྲ་ཡིན་ན་ཡུ་རོབ་སྤྱི་འཐུས་ཆགས་བསྡད་ཡོད་རེད། དེ་ཡིན་དུས་དམིགས་བསལ་གྱི་དེ་ལ་ཕེབས་མ་ཐུབ་མཁན་མི་མང་ཚོ་ལ་གསུང་ཡ་དང་དེ་ག་ནང་བཞིན་གྱི་ང་ཚོ་མ་འོངས་པ་ལ་ཡར་རྒྱས་གཏང་དགོས་ཡ་དེ་འདྲ་རེད་ག་རེ་ཡོད་ན་ཅིག་གསུངས། རེད། ད་དེ་འབུམ་ཚོགས་སྐབས་ལ་ཡིན་པ་ན་ད་ཐེངས་བཞི་ལ་ང་རང་སྔོན་ལ་ཆོས་ལུགས་ཀྱི་དངོས་གནས་དབུ་ཁྲིད་ད་བཞི་གདན་འདྲེན་ཞུས་བྱས། ད་ལོ་ད་དངོས་གནས་ཅིག་བྱང་ཆུབ་ཆོས་རྗེ་རིན་པོ་ཆེ་ད་མ་འོངས་པའི་དགའ་ལྡན་ཁྲི་པ་དེ་འདྲས་ཅིག་དབུ་བཞུགས་གནང་བྱས་ཧ་ལས་པའི་གི་བསོད་ནམས་ཆེན་པོ་རེད་བསམ་གྱི་ཡོད། སུད་སི་ནང་བཞུགས་མཁན་བོད་པ་ཚོ་ད་ད་ལྟ་བཅར་མཁན་ཚོ་ཨ་ཅང་ཅང་ད་བཅར་མ་ཐུབ་མཁན་དེ་ཚོ་ཡིན་པ་ཡིན་ན་ཡང་དངོས་གནས་ཅིག་སུད་སི་མི་མང་གི་སུད་སི་བོད་རིགས་ཚོགས་པའི་ནང་ལ་ཡོད་པ་ཙམ་གྱིས་དགེ་མཚན་ཆེན་པོ་ཞིག་མཐོང་གི་འདུག་བཅར་མ་ཐུབ་པ་ཡིན་པ་ཡིན་ན་དུས་དང་རྣམ་པ་ཀུན་ཏུ་ང་རང་ཚོས་བྱེད་དགོས་ཡ་ལས་འགན་མང་པོ་ཅིག་ཡོད་རེད་བོད་པ་ཚོ། དེ་ཡིན་དེ་ཚོ་ཚང་རྒྱལ་བ་རིན་པོ་ཆེ་གི་དངོས་གནས་བཀའ་དྲིན་སྙིང་ལ་བཅངས་བྱས་ད་ཅིག་ཞེ་པོ་ཅིག་སོ་སོ་གི་ལུས་ལྕོགས་ཀྱི་མེད་པ་ཡིན་ན་ཡང་སེམས་ནང་ལོགས་ནས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་དང་བོད་ཀྱི་བདེན་མཐའ་མྱུར་དུ་གསལ་བ་དེ་ཚོའི་ཐོག་ནས་ཧ་ལས་པའི་གི་སྨོན་ལམ་རྒྱག་ཡ་དང་རྒྱུན་དུ་ནས་དྲན་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་ཡོད། དེ་གཅིག་བྱས། ཨ་ནི་དེ་ནང་བཞིན་གྱི་ད་བོད་ནང་ལ་ཡོད་མཁན་བོད་པ་ད་ང་ཚོ་མཁྱེན་གྱི་ཡོད་རེད། དངོས་གནས་རང་ལུས་མེར་སྲེག་ཕུལ་བྱས་ད་ང་ཚོས་བོད་ཀྱི་རྩ་དོན་ཆེད་དུ་ང་ཚོས་ལུས་སྲོག་ཕུལ་དགོས་ཀྱི་ཡོད་མ་རེད། ཡིན་ན་དུས་ཚོད་ཏོག་ཙམ་ཕུལ་བ་ཡིན་ན་འདི་ཏན་ཏན་དེ་འགྲིག་གི་རེད་བ། འདི་ཡིན་དུས་ག་ད་སུད་སི་བོད་རིགས་མི་མང་ལ་ངས་དམིགས་བསལ་ཞུ་ཡ་གང་ཡང་མེད། ད་ལྟ་བར་དུ་ཧུར་ཐག་པ་ཐག་ཡག་པོ་ཞེ་དྲག་རེད། བོད་པ་མང་ཤོས་ཅིག་ཆགས་བསྡད་དགོས་པ་རེད། བོད་མིའི་སྒྲིག་འཛུགས་ཡོད་པ་ནང་བཞིན་གྱི་དེ་སུད་སི་མི་མང་གི་སྒྲིག་འཛུགས་ཅིག་ཡོད་རེད། དེ་ཚང་མ་ལོ་ལ་དངོས་གནས་ཕྱར་བ་གྲུ་འདེགས་གནང་ཡ་དང་ཞབས་ཕྱི་ཞབས་འདེགས་ག་རེ་ཞུ་དགོས་ཀྱི་འདུག་དེ་བྱས་ཨ་ནི་མི་མང་ཚང་མ་ལོ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་གནང་བ་འདི་ཚོ་སྙིང་ལ་བཅངས། ཨ་ནི་ང་ཚོ་བོད་པའི་གི་ཞབས་འདྲེན་མ་ཞུས་པ་ཅིག་གལ་ཆེན་པོ་ཞེ་པོ་ཅིག་རེད། འདི་ཚོ་ངས་ད་ཅིག་ད་ག་ཅིག་ཞུ་འདོད་རབ་བྱུང་། ཐུགས་རྗེ་གནང་། ཨ་ནི་མ་འོངས་པ་ལ་ང་ཚོ་ད་ཡར་རྒྱས་གཏང་དགོས་ཡ་ད་དེ་འདྲ་རིགས་དམིགས་བསལ་ལམ་སྟོན་དེ་འདྲ་སྐུ་ངོ་ལགས་ག་རེ་གནང་ཡོད་ན། ད་མ་འོངས་པ་ཡར་རྒྱས་དང་ད་ཚོགས་ཁང་དེ་ཅིག་ད་ལྟ་བོད་རིགས་མི་མང་གིས་བཀའ་མོལ་ཅིག་གནང་བསྡད་ཀྱི་འདུག་བ། ཚོགས་ཁང་གི་ཡང་ཅིག་ད་ཚོགས་ཁང་དེ་འདྲ་ཞིག་རག་པ་ཡིན་ན་ད་དེ་ནས་ཤོང་གི་མི་འདུག་ཁ་སང་ཤོང་གི་མི་འདུག་བ། ད་དངོས་གནས་མི་མང་ཆ་ཚང་ཤོང་ཡ་ད་ཁག་པོ་ཡིན་འགྲོ། ཡིན་ནའི་འདི་ལས་འདི་འདྲ་བོ་འདྲ་བོ་ཅིག་དངོས་གནས་ཅིག་ད་ལྟ་ཁྱེད་རང་ཚོ་འཆར་གཞི་ཡོད་པ་ནང་བཞིན་གྱི་འགྲུབ་ཡ་གི་སྨོན་ལམ་དང་རེ་བ་ཞུ་གི་ཡོད། རྒྱབ་སྐྱོར་ཡོད་ཞུ་ཡ་ཡིན། ཐུགས་རྗེ་ཐུགས་རྗེ་གནང་སྐུ་ངོ་ལགས། ཐུགས་རྗེ་ཐུགས་རྗེ་ཡ། བཀྲ་ཤིས་བདེ་ལེགས་སྐུ་ངོ་ལགས། བཀྲ་ཤིས་བདེ་ལེགས་ཟེར་ན། ཨ་ནི་ད་དེ་རིང་ང་ཚོ་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་བཅས་ད་ག་ནང་གི་རི་ཀོན་ཆོས་འཁོར་དགོན། ཨ་ནི་ཀུན་བཟང་དོན་ཧ་ལ་ཚེས་བཅུ་ཚོགས་པ་ཐུན་མོང་ངོས་ནས་མ་ཧཱ་གུ་རུ་འབུམ་ཚོགས་ཆེན་མོ་འདི་ཐེངས་བཞི་པ་ཆགས་བསྡད་ཀྱི་ཡོད་རེད། སྤྱིར་བཏང་ནི་མ་ཧཱ་གུ་རུ་འབུམ་ཚོགས་ཆེན་མོ་འཚོགས་ནས་རོ་སུད་སི་ནང་ལོགས་ལ་ད་ལོ་ཐེངས་བརྒྱད་པ་འདྲ་བོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་དེ་གི་ཐོག་ནས་ད་ལྟ་སྐུ་ངོ་ལགས་ད་མང་པོ་ཅིག་ལ་ད་ལྟ་མཉམ་ཞུགས་གནང་ཡོད་རེད། དེ་ཡིན་དུས་དེའི་ཐོག་ལ་དམིགས་བསལ་དགོངས་ཚུལ་དེ་འདྲ་ག་རེ་ཡོད་ན། ལགས། ད་ད་ལྟ་ཁ་སང་དེ་གུ་རུ་འབུམ་ཚོགས་ཐེངས་བཞི་པ་དེ་དབུ་འཛུགས་གནང་བ་རེད། ཨ་ནི་འདི་བྱེད་དུས་ད་ལྟ་ཁ་སང་ང་རང་ཚོ་དེ་མི་མང་གི་འཛོམས་འདི་ད་ད་ལྟའི་བར་དུ་ཕལ་ཆེར་མི་མང་འཛོམས་པ་འདི་ཕོན་ཆེ་ཤོས་ཅིག་ཆགས་བསྡད་ཤག་ཨ་ནི་ཁ་སང་ད་ལྟ་གྲ་སྒྲིག་གནང་མཁན་གྱི་ཚོགས་མི་ལ་ཏན་ཏན་ཚོར་བ་དེ་བྱུང་ཡོད་པ་ཅིག་ང་རང་ལ་ཚོར་བ་ཤུགས་ཆེན་པོ་བྱུང་སོང་ཙང་དེ་རྒྱལ་སྒོའི་མདུན་ལ་ཡ་ཞབས་བཀྱག་མང་པོ་སྟོན་དགོས་ཡ་བྱུང་སོང་ལ། དེ་མི་ཡོང་དུས་ཡང་ཁོ་ཞབས་བཀྱག་མ་སྟོན་པ་ཡིན་ནའི་མ་འགྲིག་མཁན་ཆགས་ཅིག་གང་ལྟར་འཛོམས་ ཆེན་པོ་ཞེ་དྲག་བྱུང་བྱས་འདི་མི་མང་ནང་ལོགས་ནས་གང་ལྟར་ད་གཅིག་ནས་དུས་ཆེན་འཁེལ་བ་རེད། གཉིས་ནས་ཁོ་མ་གུ་རུ་འབུམ་ཚོགས་འདི་རང་ལ་ཡ་བཅར་མཁན་དེ་ཞེ་དྲག་མང་ཕྱིན་ཤག་ཨ་ནི་ད་ད་རིང་ལས་ཀ་ཡིན་དུས་ཏོག་ཙམ་ཉུང་བ་རེད། ཡིན་ནའི་སང་ཉིན་གུང་སེང་ཆགས་བསྡད་དུས་ཏན་ཏན་ཡང་དེ་ལས་མང་ང་ཅིག་ཡོང་གི་རེད་བསམ་པའི་གི་རེ་བ་ཅིག་དང་བསམ་ཚུལ་དེ་འདྲ་ཞིག་འདུག་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ནི་ད་དམིགས་བསལ་གྱི་ད་ད་ལོ་ང་ཚོ་ཐེངས་བཞི་པ་ཆགས་ཀྱི་ཡོད་རེད། དེ་ཡིན་དུས་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་དེ་འདྲ་ཨ་ནི་རེས་མོས་ཀྱིས་གདན་འདྲེན་ཞུ་གི་ཡོད་རེད། དེ་ཡིན་དུས་ད་ལོ་རེ་ལོ་རེ་གི་འགྱུར་བ་འདྲ་བོ་དེ་ག་འདྲ་ཐེབས་ཀྱི་འདུག་དེ་དགོངས་ཚུལ་ག་རེ་ཡོད་ན། རེད། ད་གྲ་སྒྲིག་གནང་མཁན་གྱི་དེ་ལ་ཏན་ཏན་ཅིག་རག་ལས་ཀྱི་རེད་བསམ་གྱི་འདུག་དཔེར་ན་བོད་རིགས་མི་མང་གི་གྲ་སྒྲིག་ཚོགས་ཆུང་ངོས་ནས་ག་ག་གྲ་སྒྲིག་གནང་མ་གནང་དང་། ཨ་ནི་དེ་ནས་ཡང་དེའི་ང་ཚོ་ཕྱི་ལོགས་ནས་བླ་ཆེན་ཁག་སུ་གདན་འདྲེན་ཞུས་མ་ཞུས་དེ་འདྲས་ཀྱི་ཁྱད་པར་ཅིག་ཏན་ཏན་ཅིག་ཡར་མར་འགྱུར་གྱི་རེད་བསམ་གྱི་འདུག་སོང་ཙང་དེ་བྱེད་དུས་ཁོ་གཅིག་ནས་གྲ་སྒྲིག་གནང་ཕྱོགས་རེད། གཉིས་ནས་ཡང་ཁོ་གུང་སེང་ལེན་ནས་མི་མང་ག་ཚོད་མཉམ་ཞུགས་བྱས་མ་བྱས་དེ་ལ་ཏན་ཏན་ཁྱད་པར་འགྱུར་གྱི་རེད་བསམ་གྱི། དཔེར་ན་ད་ད་གིན་ཞུས་པ་ནང་བཞིན་རེད། ཁ་སང་འདྲ་བོ་ཆ་བཞག་པ་ཡིན་ན་ད་མི་ཚོགས་ཞེ་པོ་ཆེན་པོ་ཕེབས་པ་རེད། དེ་གྲ་སྒྲིག་གནང་མཁན་ལས་རེ་བ་ལས་ལྷག་པ་ཞིག་ཕེབས་ཡོད་དུས་སྐུ་ངལ་ཏོག་ཙམ་ཅིག་འཕྲད་པ་འདྲ་ཞིག་མཐོང་སོང་། སོང་ཙང་དེ་བྱེད་དུས་ཡང་ཁོ་གྲ་སྒྲིག་གནང་ཕྱོགས་དང་མི་མང་གི་མཉམ་ཞུགས་གནང་ཕྱོགས་ལ་ཏན་ཏན་ཁྱད་པར་འགྱུར་གྱི་རེད་བསམ་གྱི། ད་ཡིན་ནའི་ད་རིང་གི་ཉམས་མྱོང་གི་ཐོག་ནས་ཞུས་པ་ཡིན་ན་གང་ལྟར་ཁོ་མ་འོངས་མི་ཚོགས་ཆེར་ཆེར་འགྲོ་ཡ་ཅིག་ཏན་ཏན་ངེས་ཤག་བསམ་པ་ཅིག་ཚོར་བ་བྱུང་སོང་། ཐུགས་རྗེ་གནང་། ཨ་ནི་ད་ཡང་ཅིག་ངས་ཞུ་ཡ་ཅིག་ལ་སུད་སི་ནང་ལ་ང་ཚོ་མི་6000་དང་7000་བར་ཡོད་རེད། དེ་ཡིན་དུས་ད་དེ་ལ་མཉམ་ཞུགས་གནང་མཁན་དང་དེ་འདྲ་ཅིག་དང་སྤྱིར་བཏང་ནས་མ་ཧཱ་གུ་རུ་འབུམ་ཚོགས་དེ་བཅར་དགོས་ཡ་དེ་གལ་ཆེ་ལོས་ག་འདྲ་ཡོད་མེད་དང་མི་མང་ངོས་ནས་དེ་ལ་ཐུགས་བསམ་ག་འདྲ་འདྲ་བཞེས་དགོས་ཀྱི་ཡོད་མེད་དེ་ཐོག་ལ་དགོངས་ཚུལ་ག་རེ་ཡོད་ན། རེད། ད་ཕྱོགས་གཅིག་ནས་བོད་བསྟན་སྲིད་བོད་མི་རིགས་ཀྱི་ཚོགས་བསགས་སྒྲིབ་སྦྱང་གི་ཆེད་དུ། ང་རང་ཚོ་དེ་དུས་ཚོད་ལྕོགས་པ་ཡིན་ན་མི་མང་ག་ཚོད་མང་མང་མཉམ་ཞུགས་གནང་བྱས་ཏེ་ཞབས་བརྟན་དེར་མཉམ་ཞུགས་གནང་དགོས་ཀྱི་རེད། འདི་ཕྱོགས་གཅིག་ནས་བོད་བསྟན་སྲིད་ཀྱི་འབྲེལ་བའི་ཐོག་ནས་རེད། ཕྱོགས་གཞན་དག་ཅིག་ནས་ཡང་བོད་པ་དེའི་བཞུགས་མཁན་ཁོ་རང་ཚོ་སོ་སོའི་མི་ཚེ་གི་ཚོགས་བསགས་སྒྲིབ་སྦྱང་གི་ཐོག་ལས་ཁེ་ཕན་དང་གོ་སྐབས་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། འདི་བྱེད་དུས་མི་མང་གིས་དེ་མཉམ་ཞུགས་གནང་དགོས་མཐོང་བསྡད་ཀྱི་ཡོད། སོང་ཙང་འདི་ཅིག་སྤྱི་བསྡོམས་རང་རྒྱབ་བྱས་ཞུས་པ་ཡིན་ན་གང་ལྟར་འདི་གོ་སྐབས་དཔེ་བཟང་པོ་ཅིག་བོད་སྤྱི་ལ་ཡིན་ནའི་རེད། བོད་པ་མི་རེ་ངོ་རེ་ལ་ཡིན་པ་ཡིན་ནའི་རེད། འདི་གོ་སྐབས་བཟང་པོ་ཞེ་པོ་ཅིག་འདི་བེད་སྤྱོད་ཏན་ཏན་བྱེད་ཐུབ་པ་དགོས་ཀྱི་རེད་བསམ་པའི་གི་ཚོར་བ་ཡོད། ད་རིང་ད་ལྟ་དེ་ཡང་ཕེབས་མ་ཐུབ་པ་དེ་འདྲ་ཡོད་པ་ཡིན་ན་མ་འོངས་ཏན་ཏན་ཕེབས་བྱས་ཁོ་དེ་ལ་ཞུགས་པ་ཡིན་ནའི་འདི་ཁོ་རང་གི་སོ་སོ་སྒེར་གྱི་སེམས་དང་གཟུགས་པོ་གཉིས་ཀ་ལ་ལྷོད་པ་དང་མ་འོངས་ལས་ཀ་བྱེད་པའི་སྐབས་ལ་ཡང་ཁོ་རང་བཞིན་གྱི་ཁྱད་པར་ཆེན་པོ་ཞིག་ཏན་ཏན་ཡོང་གི་རེད་བསམ་པའི་གི་ཚོར་བ་དེ་ཡོད་ལགས། ཨ་ནི་ད་ལྟ་ང་ཚོ་མ་འོངས་པ་ལ་ཡར་རྒྱས་གཏང་དགོས་ཡ་དང་ད་གུ་རུ་འབུམ་ཚོགས་ཡིན་ན་རེད། ང་ཚོ་གཅིག་བོད་རིགས་ཚོ་ད་ཆ་རྐྱེན་ལ་འདུ་འཛོམས་དང་མང་པོ་བྱེད་དགོས་རེད། དེ་ཡིན་དུས་དེ་ཚོ་གི་ཐོག་ལ་ཡར་རྒྱས་གཏང་དགོས་ཡ་དང་དམིགས་བསལ་གྱི་ཨ་ནི་བྱམས་པ་ལགས་ག་རེ་གཟིགས་ཕྱོགས་ག་རེ་ཡོད་ན། ལགས། ད་ངས་ད་ལྟ་ཡག་ཤོས་ཅིག་ད་རང་དང་ཁ་སང་གསལ་བསྒྲགས་གནང་བ་ནང་བཞིན་རེད། སང་ཉིན་གུ་རུ་འབུམ་ཚོགས་དེ་གྲོལ་གྱི་ཡོད་རེད། གནངས་ཉིན་ཀ་དེ་རྟ་མགྲིན་གྱི་དབང་དང་ད་ལྟ་གསུང་ཆོས་འདུག་སོང་ཙང་འདི་དེ་ངས་གཞོན་སྐྱེས་ཚོ་ལ་ཞེ་པོ་ཅིག་གལ་ཆེན་པོ་མཐོང་སོང་། དཔེར་ན་ང་ཡི་ཆ་བཞག་ནས་ད་གཟའ་ཉི་མ་བོད་ཡིག་སློབ་གྲྭར་འགྲོ་དགོས་ཀྱི་ཡོད་རེད་དེ། ཨ་ནི་བོད་ཡིག་སློབ་གྲྭ་དེ་མེད་པ་བཟོས་བྱས་ངས་སྤུ་གུ་གཉིས་བྱས་ཏེ་རྟ་མགྲིན་དབང་ཞུ་ཡ་དང་ཨ་ནི་དེ་རིན་པོ་ཆེ་གི་གསུང་ཆོས་དེ་ཉན་ག་ཡོང་མཁན་ཡིན། ཆེད་དུ་མངགས་ནས་འདི་བྱེད་དུས་ད་ང་ཚོ་རེབ་གོང་བོད་ཡིག་སློབ་གྲྭ་ལ་སྤུ་གུ་30་ཙམ་འདི་ཁོང་ཚོ་ཆ་ཚང་གུང་སེང་བྱས་ཏེ་ཕ་མ་མང་པོས་ཁྲིད་ཐུབ་པའི་རེ་བ་འདི་རྒྱབ་ཀྱི་ཡོད། འདི་ནང་བཞིན་ཡང་ཁོ་གོ་སྐབས་འདི་བཟང་པོ་ཡིན་པ་ཡིན་དུས་བོད་ཡིག་སློབ་གྲྭ་གཞན་དག་ཁག་གིས་མ་ཚོགས་པ་བྱས་ཏེ་ཁྲིད་ཐུབ་པ་ཡིན་ན་དགེ་མཚན་ཆེན་པོ་ཡོད་རེད་བསམ་གི། ད་འདི་ཕ་མའི་ངོས་ནས་གོ་སྐབས་ལེན་ཡ་རེད། འགན་འཛིན་རྣམ་པའི་ངོས་ནས་དགོངས་པ་བཞེས་ཡ་རེད། སློབ་ཕྲུག་ལ་ཡང་ཕ་མའི་ངོས་ནས་ཁྲིད་ཡོང་པ་ཡིན་ན། འདི་རིན་པོ་ཆེ་ལོ་གཅིག་ལ་ཐེངས་མ་གཅིག་ཕེབས་ཀྱི་ཡོད་རེད། སོང་ཙང་འདི་བྱེད་དུས་གོ་སྐབས་ཞེ་དྲག་བཟང་པོ་རེད་བསམ་བསམ་ཅིག་འདུག་འདི་ཡིན་དུས་ཁོ་དེ་འདྲས་ཏན་ཏན་ཁེ་ཕན་བེད་སྤྱོད་བྱེད་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བསམ་བསམ་རེད་འདུག་ད་ལས་ཡར་རྒྱས་ཀྱི་ཕྱོགས་ལ་ད་ངས་ད་ལྟ་དམིགས་བསལ་རང་གིས་ཞུ་ཡས་མི་འདུག་ད་མི་ཤེས་སང་ཉིན་གནངས་ཉིན་ཡང་གཅིག་གི་མཇུག་བསྡུས་འགྲོ་དུས་ཡང་གཅིག་བྱས་ན་ཡང་ཁོ་ཞན་ཆ་དེ་འདྲ་ཡོད་པ་ཡིན་ན་ཞུ་ཆོག་པ་བྱེད་ཞུ་ཡ། ད་ལྟའི་ཆ་ལ་ད་ལྟ་བར་དུ་དཔེ་རང་ཡག་པོ་བྱུང་སོང་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། ཨ་ནི་ད་ངའི་མཐའ་མ་དེ་ཡིན། ཨ་ནི་ད་སྤྱིར་བཏང་ད་ལྟ་བྱམས་པ་ལགས་གསུངས་པ་ནང་བཞིན་ང་ཚོ་ད་བོད་བདེན་མཐའ་མ་གསལ་བར་དུ་རྒྱུན་འཛིན་བྱས་ནས་རྒྱུན་རིང་པོ་ཅིག་ལ་མར་གནས་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་མ་འོངས་པ་ལ་མི་རབས་གཞོན་སྐྱེས་ཚོ་གལ་ཆེན་པོ་ཆགས་ཀྱི་ཡོད་པ་དང་། དེ་སོ་སོའི་ཆོས་དང་རིག་གཞུང་དང་དེ་ཚོ་གི་ཐོག་ནས་བདག་པོ་རྒྱག་དགོས་མཁན་དེ་མི་རབས་གཞོན་སྐྱེས་ཚོ་གཅིག་ཆགས་ཀྱི་ཡོད་རེད། གཉིས་པའི་ཆ་ནས་ང་ཚོ་གི་ད་ཅི་གསུངས་པ་ནང་བཞིན་ད་ཚོགས་ཁང་དེ་མི་མང་དེ་མང་པོ་འཛོམས་བྱས། དེ་ཡིན་དུས་ཕྱི་ལོགས་ལ་བསྡད་དགོས་ཡ་དེ་འདྲ་ཆགས་ཡོད་རེད། བོད་པ་རང་གི་ཐོག་ལ་ང་ཚོ་གི་ཚོགས་ཁང་ཅིག་དང་དེ་འདྲ་གི་ད་ཅིག་ཡོད་པ་ཡིན་ན། ཨ་ནི་མ་འོངས་པ་ལ་ད་ཁོ་ག་དུས་འཛོམས་པ་ཡིན་ན་ཡང་ཅིག་ཁང་པ་གླ་ཡ་དང་མི་ལ་སྟབས་བསྟུན་མ་དགོས་ཐོག་ནས་བོད་པ་རང་ངོས་ནས་ཡིན་དུས་སྐབས་སུ་དེ་ཐོག་ལ་ཨ་ནི་དགོངས་ཚུལ་ག་རེ་ཡོད་ན། ལགས་རེད། གཞི་རྩའི་ཆ་ནས་ད་ལྟ་གསུངས་ནང་བཞིན་རེད། ང་ཚོ་ལ་དགོས་ཡ་འདྲ་ཅིག་རེད། ད་ཡིན་ན་ང་ཚོ་སུད་སི་ལུང་པ་དེ་གཅིག་ནས་རིན་གོང་ཆེན་པོ་ཞེ་པོ་རེད། ཚོགས་ཁང་དེ་འདྲས་ཅིག་གཟིགས་པ་ཡིན་ན་ས་ཡ་17 18་སྐད་ཆ་རེད། འདི་བྱེད་དུས་ད་དེ་ང་ཚོའི་ངོས་ནས་སྒྲུབ་ ཐུབ་ཀྱི་མ་རེད་ཞུ་ཡ་མི་འདུག་སྟེ། གལ་སྲིད་འགྲུབ་པའི་དབང་དུ་བཏང་ཡིན་ན་ཡང་ཁོ་འཛིན་སྐྱོང་གི་ཆེད་དུ་སྐུ་ངལ་ཅིག་ཏན་ཏན་འཕྲད་ཡ་ཅིག་རེད། སོང་ཙང་འདི་བྱེད་དུས་ཚོགས་ཁང་ཆེན་པོ་ཞེ་པོ་ཅིག་གིས་ང་ཚོ་བོད་མི་7000་ལ་ཁྱབ་པ་ཅིག་ངའི་ཆ་ནས་དགོས་ཀྱི་ཡོད་པ་འདི་འདྲ་ཅིག་ཚོར་གྱི་མི་འདུག་ཞུ་ཡ་ཡིན། ག་ལ་ད་ང་ཚོ་ལོ་གཅིག་ལ་ཐེངས་མ་བཞི་ལྔ་ཅིག་བེད་སྤྱོད་གནང་ཐུབ་ཀྱི་རེད། འདི་མ་གཏོགས་གནང་ཐུབ་ཡ་མེད་པ་ཡིན་དུས་འདི་ཏན་ཏན་དགོས་ཀྱི་མ་རེད་བསམ་པ་ཅིག་དང་། ང་ཚོས་བེད་སྤྱོད་ཡང་དག་པ་ཅིག་བྱེད་ཐུབ་ཡ་གི་གནས་སྟངས་ཅིག་མེད་པ་ཅིག་ཚོར་གྱི་ཡོད། ད་ནི་རིག་གཞུང་གི་བསྟི་གནས་ཁང་ཅིག་ད་ལྟ་བོད་རིགས་མི་མང་གིས་དགོངས་པ་ཅིག་བཞེས་བཞུགས་ཀྱི་འདུག་དེ་ངས་100%མོས་མཐུན་ཡོད། འདི་བྱེད་དུས་ཁོ་ས་ཡ་ལྔ་དྲུག་ཅིག་གནས་པའི་གི་ཁང་པ་ཆེན་པོ་ཅིག་འདིའི་འོག་ལ་ད་དཔེ་མཛོད་དང་ཆ་ཚང་ཡོད་པ་ཅིག་སྒང་དེ་བོད་རིགས་མི་མང་གི་ལས་ཁུངས་དང་ཚོགས་འདུ་ཚོགས་ས་ཡོད་པ་བྱས། དེ་ནས་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པའི་གི་ལས་ཁུངས་ལས་ཤག་རེ་རེ་ཡོད་པ་བྱས། འདི་འདྲའི་འདྲ་བོ་ཅིག་ཏན་ཏན་ང་ཚོ་རིག་གཞུང་བསྟི་གནས་ཁང་ཅིག་བོད་རིགས་མི་མང་མཚན་ཐོག་ནས་བསྐྱོན་པ་ཡིན་ན་འདི་དགེ་མཚན་ཆེན་པོ་ཞེ་དྲག་འདུག་འདི་དེ་དང་ངའི་ངོས་ནས་100%དེ་རྒྱབ་སྐྱོར་མོས་མཐུན་དང་མི་མང་ལ་སེམས་ཁུར་ཏན་ཏན་ཅིག་ཞུ་ཡ་དང་། འཐུས་མི་རྣམ་པ་ལྷན་རྒྱས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། དེ་མུ་མཐུད་ནས་འདི་མཇུག་སྐྱོང་གནང་རོགས་གནང་ཞེས་ཅིག་འབོད་སྐུལ་ཞུ་ཡ་ཅིག་ཏན་ཏན་འདི་རེ་འདུན་ཡོད་ཞེས་ཅིག་ཞུ་ཡ་ཡིན། ཐུགས་རྗེ་གནང་། སྐུ་ངོ་ལགས། བཅར་འདྲི་གོ་སྐབས་གནང་། ཐུགས་རྗེ་གནང་།